ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་དེ་རིང་ཡུ་ཁུ་རེན་གྱིས་ར་ཤི་ཡ་གི་ཐོག་ལ་དྲག་རྒོལ་དམིགས་བསལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་ཏེ་ཆགས་བསྡད་ཤག་དེ་ཡིན་ཙང་མ་ནི་གནད་དོན་དེ་དང་འབྲེལ་བའི་ཐོག་ནས་ངས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་8པའི་གི་ཚེས་པ་24ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལྟ་བ་ཡིན་ན། ཡུ་ཁུ་རེན་གྱིས་ར་ཤི་ཡ་གི་ཐོག་ལ་དམིགས་བསལ་གྱི་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་དེ་དྲག་རྒོལ་དེ་འདྲ་ཡིན་ན་ཨ་ནི་ཅིག་གནམ་དམག་གི་དྲག་རྒོལ་འཕུར་གྲུ་བེད་སྤྱོད་གཏོང་ཟེར་གི་རེད་བ། དེ་འདྲ་གི་དྲག་རྒོལ་བྱས་བསྡད་པ་ཅིག་ཆགས་བསྡད་ཤག་དེ་དྲག་རྒོལ་བྱེད་ས་གི་ས་ཆ་དེ་འདྲ་ཡིན་ན། ད་དེ་སྔོན་ཡུ་ཁུ་རེན་གྱི་དམག་དཔུང་བཙན་འཛུལ་བྱེད་ས་གི་ར་ཤི་ཡ་གི་ཁཱ་སི་ཀི་ས་ཁུལ་ཟེར་ཡས་ཅིག་ཡོད་རེད་བ། འོ་དེ་ནང་ལ་བྱས་ཨ་ནི་དེའི་ནང་ལོགས་ཡོད་པའི་གི་ཁོ་རང་ཚོ་གི་རྡུལ་ཕྲན་གྱི་ནུས་པ་གི་ས་ཚིགས་ཟེར་གི་རེད་བ། ད་ཕལ་ཆེར་དེ་འདྲའི་ལབ་ན་འགྲིག་གི་མེད་འགྲོ། དབྱིན་ཇིའི་ནང་ལོགས་ནས་ཡིན་ན། Nuclear Power Plant ལབ་ཡ་ད་དེ་རེད། དེ་ཡིན་ཙང་མ་དེ་འདྲའི་གི་ས་ཚིགས་ཅིག་ལ་དྲག་རྒོལ་བྱས་ཡོད་པའི་གི་དེ་འདྲའི་གི་གནས་ཚུལ་ཐོན་བསྡད་འདུག་ཡིན་པ་ཡིན་ནའི་ད་ད་རེས་ཀྱི་དྲག་རྒོལ་འདི་གི་གཏོར་རྒོལ་ཚབས་ཆེན་གཏོང་ཐུབ་མེད་པའི་གི་དེ་འདྲའི་གི་གནས་ཚུལ་འདུག་ཨ་ནི་ཁོ་རང་ཚོ་གི་ད་དེ་འདྲའི་གི་རྡུལ་ཕྲན་གི་ད་ནུས་པ་ས་ཚིགས་དེ་འདྲ་ལ་གློག་འདོན་སྤེལ་བྱེད་ས་གི་གློག་ཁང་འདྲ་ཟེར་གི་རེད་བ། ཀ་བ་དེ་འདྲ་མང་པོ་ཡོད་ས་གི་གློག་ནུས་ཤུགས་ཆེན་པོ་དེ་འདྲ་གཏོང་ས་གི་ས་ཆ་ད་དེ་འདྲ་ཡོད་རེད་བ། Transformer ལབ་ཡ་དེ་འདྲ། ད་དེ་འདྲ་ཅིག་ལ་ཨ་ནི་གཏོར་རྒོལ་གཏོང་ནས་དེའི་གི་ད་ཅིག་གཏོར་སྐྱོན་འདྲ་ཚབས་ཆེན་ཅིག་གཏོང་ནས་དེའི་ནང་ལོགས་ལ་ཡོད་པའི་ཁོ་རང་ཚོ་གི་མ་ལག་འདྲ་ཅིག་ཡོད་རེད་བ། དེ་འདྲ་ཅིག་ནུས་པ་ཅིག་རྦད་དེ་ཁོ་རང་བརྒྱ་ཆ་ནས་ཡིན་ན་བརྒྱ་ཆ་50ཙམ་ཅིག་རྦད་དེ་ནུས་མེད་འདྲ་བཏང་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་ཡིན་པ་ཡིན་ནའི་ད་ལྟ་གནས་ཚུལ་ཐོན་པར་ལྟ་བ་ཡིན་ན་མི་ཤི་རྨས་གང་ཡང་བྱུང་མེད་པའི་གི་དེ་འདྲ་གི་གནས་ཚུལ་འདུག་ད་དེ་ནང་ལ་ས་ཆ་དེ་ནང་མཇལ་ཡོང་དུས་ཨ་ནི་གཏོར་རྒོལ་ག་ལ་གང་འཚམ་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་དང་མཉམ་དུ་དེ་རྡུལ་ཕྲན་གི་ནུས་པ་དམིགས་བསལ་གི་ས་ཚིགས་ཅིག་ཡིན་ཚར་དུས་ད་དེ་ནང་ལ་ཉེན་ཁ་སྤྲང་མོ་ཡོད་བསྡད་རྒྱུ་དེ་ག་རེ་ཟེར་ན་རྡུལ་ཕྲན་གི་ད་བཟོ་སྐྲུན་བྱེད་ས་དེ་ནི་ཁོ་རང་ཚོ་གི་གློག་ཅིག་ཡོད་རེད་བ། Radiation ལབ་ཡ། ད་དེའི་ཉེན་ཁ་ཆེན་པོ་དཔེ་ཆགས་བསྡད་ཡོད་རེད། དཔེར་ན། རྡུལ་ཕྲན་གྱི་འབར་མདེལ་དེ་འདྲ་རྒྱག་དགོས་སུ་ལས། ད་དེ་གི་ཤུགས་ཚད་དེ་གི་གློག་དེ་རྦད་དེ་ཧ་ལས་པ་གི་ཤི་ལས་མང་པོ་ནས་ཁྱབ་ཐུབ་ཀྱི་ཡོད་རེད་བ། དེ་ག་བ་ག་ཚད་ཚད་ཅིག་ཁྱབ་ཐུབ་ན་དེའི་ཚད་ཀྱི་གཏོར་རྒོལ་གཏོང་ཐུབ་ཡག་གི་ནུས་པ་ཡོད་བསྡད་པ་དེ་འདྲ་ཅིག་རེད་བསྡད་ཀྱི་ཡོད་རེད། དེ་ཡིན་ཙང་པ་ད་རེས་གཏོར་ལེགས་པ་ཅིག་ལ་ཨ་ནི་རྡུལ་ཕྲན་གྱི་ད་ནུས་པ་ས་ཚིགས་དེ་ནི་ཨ་ནི་རྡུལ་ཕྲན་གྱི་ད་གློག་དེ་ཆི་ཟེར་གི་རེད་གོ། ད་ཕྱི་ལོགས་ལ་འཐོར་མེད་པ་ལབ་དགོས་ར། Radiation ལབ་ཡ་དེ་ཨ་ནི་ཅིག་ཕར་ཕྱི་ལོགས་ལ་ཁྱབ་མཆེད་སོང་མེད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་ཤག་དེ་ཡིན་ཙང་མ་ད་དེ་འདྲ་ཡིན་ན་ཨ་ནི་སྟབས་ཁེལ་བ་ཡག་པོ་འདྲ་ཅིག་བྱུང་བའི་གི་དེ་འདྲ་གི་གནས་ཚུལ་རེད། རྒྱུ་མཚན་དེ་གལ་སྲིད་གློག་དེ་ཕྱི་ལོགས་ལ་ཁྱབ་སོང་བ་ཡིན་ན་དེའི་གི་ཨ་ནི་ཉེ་འཁོར་ལ་ཡོད་པའི་གི་ཤི་ལས་རྒྱང་ཐག་ཧ་ལས་པ་རིང་པོ་ལ་ཨ་ནི་ཅིག་འགྲོ་ཐུབ་པ་དང་དེའི་གི་གཏོར་རྒོལ་ཚབས་ཆེན་གཏོང་ཐུབ་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་རེད། དེ་ཡིན་ཙང་མ་ད་རེས་ཀྱི་གློག་དེ་ཨ་ནི་ཕྱི་ལོགས་ལ་ཁྱབ་མེད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་པ་ཡིན་ནའི་ད་དེ་ནས་གི་ཨ་ནི་ཁོ་རང་ཚོ་གི་གློག་གི་མ་ལག་གི་དེ་འདྲ་གི་ད་ཚན་པ་འདྲ་ཅིག་ཟེར་གི་རེད་བ། གཏོར་རྒོལ་གཏོང་ནས་ཨ་ནི་ཅིག་བརྒྱ་ཆ་ན་མ་སོང་ན་50ཙམ་ཅིག་རྦད་དེ་ནུས་མེད་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་དེ་དང་མཉམ་དུ་ལ་ར་ཤི་ཡ་གིས་བཤད་སྲོལ་བྱས་པ་ཡིན་ན་དེ་མ་ཡིན་པ་གི་ད་ལྟ་ཁོ་རང་ཚོ་གི་རྒྱལ་ས་མོ་སི་ཀོ་ཡི་ཉེ་འགྲམ་གཙོས་པའི་གི་ས་ཆ་མང་པོ་ལ་ཨ་ནི་ཡུ་ཁུ་རེན་གྱིས་འཕུར་གྲུ་གི་དྲག་རྒོལ་བྱས་ཡོད་པ་དང་། ཨ་ནི་ཁོ་རང་ཚོ་གི་བཤད་སྲོལ་ལྟ་བ་ཡིན་ན་འཕུར་གྲུ་32ཙམ་ཅིག་ཨ་ནི་ནུས་མེད་གཏོང་ཐུབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་བསྡད་ཤག་དེ་འདྲའི་གི་ད་ཡུ་ཁུ་རེན་གྱི་འཕུར་གྲུ་མང་པོ་ཅིག་མཇལ་ཡོང་དུས་ཨ་ནི་ད་ར་ཤི་ཡ་གི་མོ་སི་ཀོ་གཙོས་པའི་གི་གནམ་ཐང་མང་པོ་ཅིག་ཨ་ནི་ཆི་ཟེར་གི་རེད་གོ། ད་ཅིག་གནས་སྐབས་རིང་ནས་སྒོ་རྒྱག་དགོས་ཡ་དང་ཡང་ན་མར་ཕྱིར་འཐེན་བྱེད་དགོས་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་དཔེ་འདྲ་ཆ་བཞག་ན་ད་གནམ་ཐང་ཨི་ཛི་ཧེ་ཝི་སི་ཀི་ཟེར་ཡ་འདྲ་དང་ཨ་ནི་ནི་ཛི་ནི་ནོ་གོ་རོཌ་ཟེར་ཡ་འདྲ་དང་ཨ་ནི་ས་མ་ར་ཟེར་ཡ་འདྲ་དང་པན་ཛ་ལབ་ཡ་འདྲ་དང་ཀྲམ་པོ་ལབ་ཡ་འདྲ་དང་དེ་བཞིན་གི་ནི་ར་ཤི་ཡ་ནང་ལོགས་ལ་ད་དམིགས་བསལ་དུ་ཚོང་ལས་དང་དེ་འདྲ་གི་ཐོག་ནས་ས་ཆ་ཧ་ཅང་གི་སྐད་གྲགས་ཆེན་པོ་ཚོང་ལས་ཀྱི་ལྟེ་གནས་ལྟ་བུ་ཡིན་བསྡད་པ་ཅིག་དེ་ག་རེ་རེད་ཟེར་དུས་ཙམ་པ། ཨེས་ཊི་པི་ཊར་སི་བྷག་ལབ་ཡ་ད་དེ་ནང་རེད། དེ་ཡིན་དུས་ཙམ་པ་ད་དེ་ཚོ་གི་གནམ་གྲུ་དེ་ཚོ་ཡིན་ན་རྦད་དེ་གནས་སྐབས་རིང་ནས་ཕར་ཤིན་ཅང་གཏོང་ལ་མི་དུས་ཐོག་ཏག་ཏག་ལས་གཏོང་མ་ཕོད་ཡག་གི་ད་གང་ལྟར་དེ་འདྲའི་གི་ཨ་ནི་ཡུ་ཁུ་རེན་གྱི་འཕུར་གྲུ་གི་དྲག་རྒོལ་ཆེན་པོ་བྱས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་དུས་ཙམ་པ་ད་ལྟ་ཨེས་ཊི་པི་ཊར་སི་བྷག་ལབ་ཡ་དེ་འདྲ་ཡིན་ན་འདི་གི་གནམ་ཐང་དེ་ཚོ་ཡིན་ན་ད་ར་ཤི་ཡ་ནང་ལོགས་ཆེས་ཆེ་ཤོས་གནམ་ཐང་རྙིང་པ་དང་ཨ་ནི་ཅིག་ས་ཆ་འདི་འདྲ་ཡིན་ན་ད་ར་ཤི་ཡ་གི་དམིགས་བསལ་གྱི་ད་དཔལ་འབྱོར་དང་དེ་འདྲ་གི་ཐོག་ནས་ཧ་ལས་པ་གི་གནད་འགག་ཆེན་པོ་ས་ཆ་ཞིག་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་བཤད་བསྡད་ཀྱི་ཡོད་རེད་བ། དེ་ཡིན་ཙམ་པ་ད་དེ་ཚོ་ལ་ཉེན་ཁ་ཆེན་པོ་བཟོས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་དང་མཉམ་དུ་ལས་ཨ་མི་རི་ཀ་གིས་ད་ཡུ་ཁུ་རེན་གྱི་ངོས་ནས་རྦད་དེ་ར་ཤི་ཡ་གི་ནང་ལོགས་ལ་ས་ཆ་དེ་ཚོ་ལ་དྲག་རྒོལ་བྱེད་ཡ་འདི་ཨ་ནི་ཨ་མི་རི་ཀ་གིས་ད་ད་ལྟ་ཁས་ལེན་མེད་པའི་གི་དེ་འདྲ་གི་གནས་ཚུལ་འདུག་ད་སྔོན་མ་ཡིན་ན་ཁོ་རང་ཚོ་གི་ཅིག་དམིགས་བསལ་གྱི་ཇོ་བྷའི་ཌེན་གྱི་སྲིད་གཞུང་སྐབས་སུ་ཡིན་ན་ཨ་ནི་ར་ཤི་ཡ་གི་རྦད་དེ་ནང་ལོགས་ཕར་ལ་ཡུ་ཁུ་རེན་གྱི་དྲག་རྒོལ་བྱེད་ཐུབ་ཡ་གི་ཆོག་མཆན་སྤྲད་ཟིན་ན་མི་འདུག་གང་ལྟར་དེ་འདྲ་ཅིག་བྱུང་ཡོད་རེད། ཡིན་པས་ནི་ད་དེ་རིང་གནས་ཚུལ་ཐོན་པ་བྱས་ན་ཨ་མི་རི་ཀ་གིས་རྦད་དེ་ནང་ལོགས་དེ་འདྲ་ལ་དྲག་རྒོལ་བྱེད་ཆོག་ཡ་དེ་ཆོག་མཆན་སྤྲད་མེད་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་པ་ཆགས་བསྡད་ཤག་དེ་དང་མཉམ་དུ་ཨ་མི་རི་ཀ་གིས་ད་དེ་སྔོན་ཡུ་ཁུ་རེན་གྱིས་ཨ་མི་རི་ཀ་ལ་དམིགས་བསལ་གྱི་རེ་སྐུལ་ཞུས་པ་བཞིན་ཁོ་རང་ཚོ་གིས་ད་ཨ་མི་རི་ཀ་རྩ་ནས་མཚོན་ཆ་ཉོ་རྒྱུ་དེ་འདྲ་ཡིན་ན་ཨ་མི་རི་ཀ་གི་སྒོར་མོ་ཐོག་ནས་བརྩིས་པ་ཡིན་ན་སྒོར་མོ་ ཐེར་འབུམ་90ཐམ་པ་གི་རིན་ཐང་ཡོད་པའི་གི་མཚོན་ཆ་ཉོ་ཡག་གི་དེ་འདྲ་གི་ད་རེ་སྐུལ་ཅིག་ཞུས་ཤག་ད་དེ་འདྲ་ཡིན་ན་གཙོ་བོ་ཡུ་རོབ་རྒྱལ་ཁབ་དེ་ཚོ་བརྒྱུད་ནས་ཨ་ནི་ཨ་མི་རི་ཀ་ནས་ཉོ། དེ་ནས་ཡུ་ཁུ་རེན་ལ་ཕར་སྤྲད། ད་ཁ་ཤས་བུ་ལོན་གྱི་ཐོག་ནས་སྤྲད་ཀྱི་ཡོད་རེད། ཁ་ཤས་དངོས་སུ་རོགས་སྐྱོར་གྱི་ཐོག་ནས་སྤྲད་བསྡད་པ་དེ་འདྲ་ཆགས་ཀྱི་ཡོད་རེད་བ། དེ་ཡིན་ཙང་པ་ད་ཁོང་ཚོ་གི་རེ་བ་དེ་ཞུས་ནས་ཨ་ནི་ཅིག་དེ་རིང་ཕྱི་ཟླ་8པའི་གི་ཚེས་པ་24ཉིན་མོ་གནས་ཚུལ་ཐོན་པ་ཞིག་ཡིན་ན་ཨ་མི་རི་ཀ་གིས་ད་ཅིག་ཡུ་ཁུ་རེན་ལ་ཆི་ཟེར་གི་རེད་གོ་ཅིག་མཚོན་ཆ་དེ་འདྲ་དང་འབྲེལ་བའི་གི་ཨ་ནི་ཅིག་རོགས་པ་བྱེད་རྒྱུ་ལ་ཨ་ནི་ཅིག་ཁོ་རང་ཚོ་གིས་དམིགས་བསལ་གྱི་བཀའ་འཁྲོལ་གནང་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་ཆགས་བསྡད་ཤག་དེ་ལ་ཡོངས་གྲགས་ཐོག་ནས་ཨེ་རམ་ལབ་ཀྱི་འདུག་ཨེ་རམ་ལབ་དུས་ཙམ་པ་ད་ཆི་ཟེར་གི་རེད་གོ་ཅིག་ཕར་རྒྱང་ཐག་རིང་པོ་འགྲོ་ཐུབ་ཡག་གི་ནུས་པ་ཡོད་མཁན་གྱི་ད་དམིགས་བསལ་གྱི་འབར་མདེལ་དེ་འདྲ་རེད་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་བཤད་གི་འདུག་དེ་ཡིན་དུས་ཙམ་པ་ད་དེ་འདྲ་གི་འབར་མདེལ་རིགས་དཔེར་ན་རྒྱང་ཐག་སྤྱི་ལེ་249ནས་450ཙམ་བར་དུ་འགྲོ་ཐུབ་ཡག་གི་ད་དེ་འདྲ་གི་ནུས་པ་ཡོད་མཁན་འབར་མདེལ་ཟེར་གི་རེད་བ། ད་དེ་ཚོ་གི་རིགས་དེ་ཨ་ནི་ཅིག་ཁོ་རང་ཚོ་ལ་ཡུ་ཁུ་རེན་ལ་བཙོང་རྒྱུ་ལ་དམིགས་བསལ་གྱི་བཀའ་འཁྲོལ་གནང་ཡོད་པ་དེ་འདྲ་ཡིན་ན་ད་དེ་སྔོན་ཁོ་རང་ཚོ་གི་རེ་སྐུལ་ཞུས་པ་དེའི་གི་ཆ་ཤས་ཆུང་ཆུང་འདྲ་ཅིག་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་དེ་འདྲ་གི་ཐོག་ནས་ཨ་ནི་ཁོང་གཉིས་བར་དུ་ལ་ད་ལྟ་དྲག་རྒོལ་ཆེན་པོ་ཞིག་རེ་བྱས་བསྡད་པའི་གི་ཁྲོད་ནས་ཡུ་ཁུ་རེན་གྱིས་ར་ཤི་ཡ་ལ་བྱས་པའི་གི་དྲག་རྒོལ་ཆེས་གསར་ཤོས་ཅིག་དེ་འདྲ་གི་ཐོག་ནས་ད་ཁོ་གཉིས་བར་དུ་དམག་འཁྲུག་རྒྱ་ཆེ་ཇེ་ཆེ་འདྲ་ཅིག་འགྲོ་བཞིན་པ་བཟང་བའི་ཆ་ནས་འགྱུར་བ་གང་ཡང་འགྲོ་གི་མེད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་དེ་ཡིན་ཙང་མ་གནད་དོན་དེ་འདྲ་དང་འབྲེལ་བའི་ཐོག་ནས་རྗེས་སུ་གནས་ཚུལ་ཐོན་སོང་ན་ང་ཚོ་མཉམ་དུ་ཏག་ཏག་ཡང་ལོག་ཤེས་འོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།